བཙན་བྱོལ་ནང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྒྱུ་རྩལ་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་ཆེད་བོད་ཀྱི་ཟློས་གར་ཚོགས་པ་མང་དག་ཞིག་ཡོད་པའི་ནང་ནས། རྒྱ་གར་བྱང་ཤར་ཁུལ་དུ་མང་ཚོགས་ནས་དགའ་མོས་བྱེད་སའི་ཟློས་གར་ཚོགས་པ་གཅིག་ནི་ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པ་དེ་ཆགས་ཀྱི་ཡོད་པ་རེད། ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པ་དེ་བཞིན་ཕྱི་ལོ་1994ལོར་བོད་ཀྱི་དགེ་རྩ་ཚོགས་པ་ནས་ཡིན་པའི་སྐུ་ངོ་ཕུན་ཚོགས་དབང་རྒྱལ་ལགས་དང་ཞིང་གཤེགས་དམ་པ་རྒན་འཆི་མེད་རྡོ་རྗེ་ལགས་འམ་ཡོངས་གྲགས་སུ་ཨ་རྡོ་དཀར་ལགས་རྣམ་གཉིས་ནས་འགན་རྐང་བཞེས་པའི་ཐོག་ཚོགས་པ་དེ་འཛུགས་པ་ཞིག་ཡིན་འདུག། དབྱིན་ཇི་ལུང་པ་བཞུགས་མཁན་དགེ་རྩ་ཚོགས་པའི་བོད་ཀྱི་དགེ་རྩ་ཚོགས་པ་བཙུགས་གནང་མཁན་ཕུན་ཚོགས་དབང་རྒྱལ་ལགས་ཞུ་གི་རེད། ཁོ་རང་མཚན་ལ། ཨ་ནི་ཁོ་རང་པཱ་ལགས་དང་སྔོན་མ་བོད་ནས་འབྲེལ་བ་བྱས་བྱས་ཆུང་དུས་སྐབས་སུ་རང་ཚོ་རོགས་པ་བྱས། ཨ་ནི་ཁོ་རང་ད་ལྟ་ཕྱིས་སུ་དབྱིན་ཇི་ལུང་པ་ཕེབས་དུས་སྐབས་སུ་ཁོ་རང་ངའི་པཱ་ལགས་ལ་འབྲེལ་བ་གནང་བྱས། ཨ་ནི་པཱ་ལགས་དེ་དུས་ང་ཚོ་སློབ་གྲྭ་འཕགས་བོད་ནང་པའི་རིག་པའི་སློབ་ཁང་ཀུ་ཊི་ཤོ་ཟེར་གྱི་རེད། དེ་གི་ཟློས་གར་དགེ་རྒན་ཡིན་ཙང་ཨ་ནི་པཱ་ལགས་གཞས་ཞབས་བྲོ་དང་ཟློས་གར་ལ་ཏོག་ཙམ་མཁས་པ་ཡོད་ཙང་ཁོ་རང་འབྲེལ་བ་གནང་བྱས་ཁྱེད་རང་ཚོ་ཚོགས་པ་ནང་བཞིན་བཙུགས་པ་ཡིན་ན་ཨ་ནི་དབྱིན་ཇི་ལུང་པ་ཁོ་རང་དབྱིན་ཇི་ལུང་པ་ལ་བོད་པའི་རིག་གཞུང་སྟོན་མཁན་ཆེད་དུ་ཁོ་རང་ཚོ་ཤུགས་རྒྱག་གི་ཡིན་གསུངས་ཙང་ཨ་ནི་པཱ་ལགས་ཀྱིས་ཨ་ནི་དེ་དུས་བུ་ལྔ་དང་བུ་མོ་བཞི་རུབ་བྱས་ཨ་ནི་གངས་ལྗོངས་ཟློས་གར་1994ལ་བཙུགས་རེད་ལགས། གངས་ལྗོངས་ཟློས་གར་ཚོགས་པར་རོགས་སྐྱོར་གནང་མཁན་ནི་ཨོ་སི་ཀྲོ་ལི་ཡའི་ཧི་མ་ལ་ཡའི་དགེ་རྩ་ཚོགས་པ་ནས་ཡིན་པ་སྐུ་ངོ་རྣམ་རྒྱལ་ཚེ་རིང་ལགས་དང་། གཞན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཀྱང་མཐུན་འགྱུར་གནང་ཡོད་འདུག། ཚོགས་པ་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་གཅིག་ནི་ཀ་བློན་སྦུག་ཁུལ་དུ་བོད་མི་མི་ཉུང་བ་ཞིག་ཡོད་པ་རྣམས་ཚང་མ་ཁ་ཐོར་ངང་གནས་བཞིན་ས་གནས་ཡུལ་མི་ཚོ་དང་མཉམ་དུ་འབྲེལ་ནས་འཚོ་བ་སྐྱེལ་བཞིན་ཡོད་སྟབས། རང་མི་རིགས་ཀྱི་རིག་གཞུང་ཕྱུག་པོ་དེ་དག་ཉམས་རྒུད་འགྲོ་རྒྱུའི་ཉེན་ཁར་གཟིགས་ནས་ཚོགས་པ་དེ་འཛུགས་པ་ཞིག་ཡིན་འདུག། ཚོགས་པའི་ངོས་ནས་འདས་པའི་མི་ལོ་30ལྷག་གི་རིང་བོད་རིགས་དང་ས་གནས་ཀྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཚོ་ལའང་གོ་སྐབས་གཅིག་མཚུངས་ཀྱིས་བོད་ཀྱི་སྒྱུ་རྩལ་སྦྱོང་བརྡར་རིན་མེད་ཐོག་འབུལ་བཞིན་ཡོད་པ་མ་ཟད། རྒྱ་གར་འབྲུག་བལ་ཡུལ་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནང་བོད་ཀྱི་རིག་གཞུང་དང་འབྲེལ་བའི་འཁྲབ་སྟོན་གནང་བཞིན་ཡོད་པ་རེད་འདུག། ནི་བོད་པ་ཧི་མ་ལ་ཡན་རི་རྒྱུད་ཤར་པ་རྟ་མང་ཕྱིས་སུ་ད་ལྟ་རོང་པ་ལབ་དགོས་ར་དང་ནེ་པ་ལི་ཁོ་རང་ཚོ་ཡོང་གི་ཁ་ཤས་ཡོད་རེད། ང་ཚོ་ཁོ་རང་ཨ་ནི་སྦྱོང་བརྡར་འདི་གཟའ་སྤེན་པ་ཉི་མ་རེད། ཨ་ནི་དབྱར་ཁའི་གུང་སེང་སློབ་གྲྭའི་དབྱར་ཁའི་གུང་སེང་བྱས། ཨ་ནི་National Holidaysལབ་དང་དེ་འདྲ་རིགས་ག་དུས་ཡིན་ན་ཨ་ནི་སྦྱོང་བརྡར་ཨ་ནི་སྦྱོང་བརྡར་གས་ཚར་ཚར་ཉིན་མོ་ལ་ཨ་ནི་ང་ཚོ་གཟའ་སྤེན་པ་ཉི་མ་མེད་པ་བྱས་གཟའ་ཟླ་བ་ནས་ཉི་མ་བར་དུ་དགོང་དག་སློབ་གྲྭ་གྲོལ་ནས་དགོང་དག་ཆུ་ཚོད་5པ་6པ་7པ་བར་དུ་ག་ཚོད་ཡིན་ན་ཏག་གི་ཏག་གི་སྦྱང་བསྡད་ཀྱི་རེད་ལགས། ད་ལྟའི་ཆར་ཞིང་གཤེགས་དམ་པ་རྒན་འཆི་མེད་རྡོ་རྗེ་ལགས་ཀྱི་བུ་སྤུན་གསུམ་ནས་གངས་ལྗོངས་ཟློས་གར་ཚོགས་པའི་འཛིན་སྐྱོང་གནང་མུས་ཡིན་པ་དང་། ད་བར་ཚོགས་པའི་ངོས་ནས་བོད་རིགས་དང་ས་གནས་ཡུལ་མིའི་ན་གཞོན་500ལྷག་ལ་སྦྱོང་བརྡར་འབུལ་ཡོད་པ་དང་། དེའི་ནང་ནས་གཞོན་སྐྱེས་ཁག་ཅིག་བཙན་བྱོལ་ནང་གི་གཞས་པ་གྲགས་ཅན་གྲས་སུ་ཆགས་ཡོད་པ་དང་། ཡང་ཁག་ཅིག་ཕྱི་རྒྱལ་དང་རྒྱ་གར་ནང་རིག་གཞུང་སྒྱུ་རྩལ་གྱི་ལམ་ནས་སོ་སོའི་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་པ་བྱུང་ཡོད་འདུག། ཨ་ནི་ད་ང་རང་ད་སྤུ་གུ་ལ་བསླབ་ཡ་དང་ད་བསླབ་བསྡད་ར་ལ། མི་སྔོན་མ་ན་མང་གན་ལ་ལོ་3ལས་ཀ་བྱས་རེད། སློབ་གྲྭ་ལ་ཟློས་གར་དགེ་བྱས་རེད་ལ། ཕ་གི་ཕན་ཐོགས་ཕན་བྱུང་རེད་ལ། ཨ་ནི་འདི་ཙེ་ལ་ཡང་ནི་རྒན་ཕྲུག་ལ་དེ་ལོ་3ཟློས་གར་བསླབ་བྱས། ཨ་ནི་ད་ལྟ་ན་གཞོན་ནུ་གི་སློབ་སྦྱིན་བདག་ར་ལ། བཟང་གི་མ་སྦྱིན་བདག་འོང་དེ་ལ་ཟློས་གར་བསླབ་བྱས། འདི་ཕན་ཐོགས་བྱུང་ཟེར་ལ། གངས་ལྗོངས་ཟློས་གར་ཚོགས་པའི་ནང་ཆུང་དུས་ནས་འཛུལ་ཞུགས་གནང་མཁན་བསྟན་འཛིན་ཉི་མ་ལགས་ཀྱིས་ཁོང་ཚོགས་པ་འདིའི་བརྒྱུད་ནས་བོད་པའི་སྐད་ཡིག་དང་རིག་གཞུང་ལ་དོ་སྣང་དང་འབྲེལ་བ་ཆགས་ཡོད་པ་གསུང་གི་འདུག། ལའང་འདི་རེད། ང་ཚོ་ད་ཁ་ཐོར་གཞིས་ཆགས་ལ་བསྡད་ཀྱི་ཡོད་སོང་ཙང་ད་ང་ཚོ་བོད་ཀྱི་རིག་གཞུང་དང་སྐད་ཡིག་དང་གང་ག་ལ་ད་ག་རེ་ཟ་དོ་སྣང་ཡོད་རྒྱུ་ཏེ་དོ་སྣང་མེད་རྒྱུ་འདྲ་བོ་ཆགས་ཀྱི་འདུག་ལ། ཁ་ཐོར་གཞིས་ཆགས་ཡིན་པ་སོང་ཙང་དེ་བྱེད་དུས་ཨ་ནི་ང་ཚོ་གངས་ལྗོངས་ད་འདི་གི་བྱེད་ནི་ད་ག་རེ་ལབ་དགོས་རེད། ད་སྐད་ཡིག་ཡིན་ན་ཡང་རེད། ད་རིག་གཞུང་མཉམ་དུ་ཡིན་ན་ཡང་རེད། འབྲེལ་བ་དཔེ་ཆེན་པོ་ཆགས་ཀྱི་འདུག་ལ། ད་ཆུང་དུས་ནས་རང་འདི་སྤུ་གུ་འདི་ཚོ་ལ་འཛུལ་ཞུགས་གནང་ན་འདི་ནི་དཔེ་ཡག་པོ་འདུག་ལ། ཡང་ཀ་སྦུག་སམ་བྷོ་ཊའི་བོད་ཡིག་སློབ་དགེ་མིག་དམར་དོན་གྲུབ་ལགས་ཀྱིས་ཁོང་བོད་མི་ཞིག་ཡིན་པའི་ཆ་ནས་སོ་སོའི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་གནང་རྒྱུ་དེ་བོད་མི་མི་རེ་ངོ་རེ་ལ་འགན་འཁྲི་ཡོད་དུས། ཁོང་གི་བུ་མོ་གཉིས་ཀར་གངས་ལྗོངས་ཟློས་གར་ཚོགས་པའི་ནང་འཛུལ་ཞུགས་བྱས་ཡོད་པ་གསུང་གི་འདུག། གཅིག་གིས་ད་ཟློས་གར་འདི་ང་ཚོ་རིག་གནས་གཅིག་གི་བཅུའི་ནང་གི་ཡ་གྱལ་གཅིག་ཆགས་ཀྱི་ཡོད་དུས། འདི་ཡང་ཟློས་གར་འདི་གལ་ཆེན་པོ་ཡིན་པ་སོང་ཙང་། ངའི་ཐོག་མར་དམིགས་ཡུལ་འདི་ད་ག་ཡིན་རེད་བ། ཨ་ནི་ངས་གཞན་པ་ག་རེ་ཡིན་ཞུས་པ་ཡིན་ན། ང་རང་བུ་མོ་གཉིས་ཀ་འདྲ་བོ་ཆ་བཞག་པ་ཡིན་ན་བོད་གཞས་ལ་སྤྱིར་བཏང་དཔེ་དོ་སྣང་བྱེད་དབྱིངས་ཡོད་དུས། ལྷག་པར་དུ་ད་ཁོ་རང་ཚོ་ད་ལྟ་ཅིག་གི་གངས་ལྗོངས་ཟློས་གར་ལྟ་བུ་ཆ་བཞག་པ་ཡིན་ན། འདི་གི་ཅིག་གི་དུས་ཚོད་འདི་ཡང་ང་ཚོའི་ཡ་སློབ་གྲྭའི་གུང་སེང་རེད། ད་ག་ནང་བཞིན་གཞུང་འབྲེལ་ཁག་གི་ཡ་གུང་སེང་དེ་ཚོ་སྟབས་བསྟུན་ནས་ཁོ་རང་ཚོས་ཡ་ཅིག་གི་སློབ་ཁྲིད་གནང་གི་ཡོད་དུས། ངས་དུས་ཚོད་འདི་ཡ་ཅིག་རན་པ་བྱས། ཨ་ནི་ང་རང་སློབ་བུ་མོ་གཉིས་ཀྱིས་འདུག་སེ་ཡ་གཞས་ལ་སྤྲོ་སྣང་ཡོད་དུས། འདི་སྤྲོ་བ་འདི་ཡ་གོང་འཕེལ་བཏང་ཡ་གི་ཅིག་གི་དམིགས་ཡུལ་ཐོག་མར་བཅངས་པའི་ཐོག་ནས་ངས་འདུག་སེ་ཡ་གངས་ལྗོངས་ཟློས་གར་ལ་ཡ་བཏང་ཡིན་ཞུ་ཡ་ཡིན། ཀ་སྦུག་གངས་ལྗོངས་ཟློས་གར་ཚོགས་པ་བཙུགས་ནས་མི་ལོ་30ཧྲིལ་པོ་འཁོར་བའི་དུས་དྲན་འདི་ལོ་སྒང་ཏོག་ཆོལ་གསུམ་མི་དམངས་ཚོགས་ཁང་ནང་སེར་བྱེས་འགྲོ་ཕན་གླིང་དགོན་པའི་མཁན་པོ་བསྟན་རྒྱས་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་དབུས་པའི་སྐུ་མགྲོན་གཙོ་བོ་སྒང་ཏོག་ས་གནས་འགོ་འཛིན་མཆོག་དང་ས་འཐུས་ཚོགས་གཙོ། གཞན་སྒང་ཏོག་ནང་གི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ས་གནས་མི་མང་བཅས་ལྷན་འཛོམས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་གཞས་སྣ་ཁག་གཟིགས་འབུལ་ཞུས་ཏེ་སྲུང་བརྩི་ཞུས་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།